ཨོ་མི་མང་རྣམ་པ་ཚོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ཐོགས་མེད་ཡིན། ཨ་ནི་ད་རིང་གསལ་བསྒྲགས་གལ་ཆེན་པོ་གཅིག་ཡིན། གསལ་བསྒྲགས་ལབ་ན་ད་འདི་རེད། སྤྱིར་བཏང་ད་ལྟ་མི་མང་རྣམ་པ་ཚོ་ཨ་ནི་ཁྱེད་རང་ཚོ་གིས་གལ་སྲིད་འདི་བི་ཌིའོ་འདི་ཤེར་བྱེད་ཐུབ་ན་ཡག་པོ་ཡོང་ས་རེད། ཁ་ཅིག་ལབ་ན། ད་ལྟ་སྤྱིར་བཏང་ང་ཡུ་ཊུབ་པར་པར་ང་ཏིས་ཏིས་ལྟ་ཡོད་ཨ། ད་ལྟ་ཨ་ཅག་གཅིག་ལ་ཡང་སྙིང་རྗེ་སི་ཀེམ་འདྲ་མི་འདྲ་བྱུང་འདུག་ཨ། ཨ་ཅག་གཅིག་ཁོ་རང་ལ་མ་རེད་འདུག་མི་མང་པོ་གཅིག་ལ་ཡང་ནི་སི་ཀེམ་ལབ་ཡ་དེ་འདྲ་མི་འདྲ་བྱུང་ཤག་ད་ཨ་ཅག་གཅིག་ལ་ད་ལྟ་མི་ཕྲུ་གུ་གཅིག་གིས་ཡང་ནི་ཕྲུ་གུ་ཡིན་མདོག་མདོག་རེད་ཤག་ཡིན་ལུགས་སུ་བོད་པ་འདྲ་བོ་ཡིན་པ་བཟོ་འདྲ་འདྲ་ཡ། ཡིན་ནི་བོད་སྐད་གཙང་མ་གཙང་རྐྱང་ཏོ་ཨེ་འདྲ་རྒྱག་གི་མི་འདུག་བོད་སྐད་དེ་དང་ད་དང་ལ་མ་དང་ལ་ཅིག་རྒྱག་ཡ་ཅིག་ཡ། ཨ་ནི་ད་དེ་འདྲ་རེད་ཤག་ཁོས་གིས་ཨ་ནི་ཁོ་རང་སྐད་ཆ་བཤད། ཨ་ཅག་ཁྱེད་རང་ཅིག་ཡ་སྐད་ཆ་བྱམས་པོ་བཤད་ནས་བཤད་ཀྱི་འདུག་ད་ལཱསི་མི་ནིཊ་ལ་ག་རེ་རེད་ཤག་པེ་ཤ་རེད་ཤག་ད་སྐུ་མཁྱེན་ང་ལ་པེ་ཤ་རོགས་པ་བྱེད་རོགས་བྱེད། ངའི་རྨོ་མོ་ན་ཡི་འདུག་ཨ་ནི་སྐུ་མཁྱེན་ང་དེ་ག་རེ་ཡར་མར་འགྲོ་སོང་འདི་ཚོ་ང་པེ་ཤ་མེད། ཟ་ཡ་འཐུང་ཡ་པེ་ཤ་མེད། ང་སློབ་གྲྭ་འགྲོ་ཡ་པེ་ཤ་མེད་ལབ་ནས་སྒོར་མོ་1000་2000་མ་རེད་འདུག་ད་སྒོར་མོ་ཁྲི་ཁྲི་ཨེ་འདྲ་ཟ་ཟ་འདུག་ཨ། ད་སྤྱིར་བཏང་ནས་འོ་འདི་ངས་འོ་ནི་འདི་གང་ང་སྐད་བཤད་ང་འདི་འདོད་པ་མེད་དེ་ཡིན་ནི་ཡོད། ཁ་ཅིག་སོང་ཁ་སང་འདི་བ་ལ་ང་ལ་ཨིན་སི་ཊ་གྷ་རམ་ང་རང་ཝའི་རལ་དེ་ཞིག་འགྲོ་ར། ཨ་ནི་འགྲོ་དུས་ཡོད་ང་ལ་མེ་སེ་ཇི་ཟུར་དུ་སླེབས་སོང་ར། ཨ་ནི་ཁོ་ཡིས་ང་ལ་ཅོ་ཅོ་ཁྱོད་རང་བོད་སྐད་དཔེ་ཡག་པོ་འདུག་བོད་ཡིག་འདི་ཚོ་ཡག་པོ་འདུག་ཅིག་ཡོད། ཨེ་འདྲ་ལབ་སོང་ར། ཐུགས་རྗེ་གནང་ལབ་ཡིན་པ། ཡ་ཅི་མ་ཅི་ཁོ་ག་རེ་འདུག་ལབ་པ་པེ་ཤ། པེ་ཤ་སྐོར་ལ་རེད་ཤག་ངས་ཁོ་ཨེ་འདྲ་ལབ་སོང་ཡ། ཅོ་ཅོ་ང་རྨོ་མོ་དེ་ང་རྨོ་མོ་མཉམ་དུ་སྡོད་ཀྱི་ཡོད། ཨ་ནི་ང་རྨོ་མོ་དེ་སི་ནད་པ་ཡིན། ཨ་ནི་ང་ཀོ་ལེཇ་འགྲོ་ཡ་གི་ཕིས་མེད་ལབ་ཡ་ཅིག་ཡོད། ཨ་ནི་ཕིས་དེ་ང་ད་ལྟ་ཟླ་བ་འདི་ནང་ལ་ང་གཙང་མ་བཟོ་དགོས་འདུག་ལབ་ཡ་ཅིག་ཡོད། སྤྲད་དགོས་འདུག་ཕ་ཕིས་བརྒྱབ་ན་མ་གཏོགས་གཞན་མ་ང་ཀོ་ལེཇ་ནས་མར་ཕུད་ས་རེད་ལབ་སོང་ར། ཨ་ནི་བོད་སྐད་གཙང་མ་རྒྱག་གི་མི་འདུག་ད་ཡང་ཁོས། ཨ་ལས་ལས་ཡིན་པ། ད་ངས་དུས་ཚོད་དེ་ལ་ངས་ཧ་གོ་ཚར་ཁོ་སི་ཀེ་མར་རེད་ཤག་ལབ་ཡ་ཅིག་ཡོད། ཨ་ནི་ང་པེ་ཤ་མེད་ལབ་ཡིན་ཡོད། ཨེ་ཀའུན་སྟོང་པ་ཡོད་རྒྱུ་ཅིག་ཡོད། ངས་ཁོ་ལ་སི་ཀྲིན་ཤོཊ་བརྒྱབ་ནས་ངས་བཏང་ཡིན་པ། ང་པེ་ཤ་དེ་འདྲའི་འགྲོ་མ་མེད་ལབ་ཡིན་ཡོད། ཨ་ལས་ཡ་ཡ་ལབ་སོང་། ཁོ་གདོང་པ་ཨོ་སི་ཐང་པོ་འདུག་ད་ཨེ་འདྲ་ལབ་སོང་། ཁེའུ་མར་ལབ་སོང་ར། གླ་ཆ་རག་གལ་སྲིད་གླ་ཆ་རག་ཚར་ན་ཨ་ནི་སྐུ་མཁྱེན་ང་རོགས་པ་བྱེད་རོགས་བྱེད། ཨ་ནི་ག་རེ། ཨིན་སི་ཊ་གྷ་རམ་ནས་ཨ་ནི་གལ་སྲིད་པེ་ཤ་རོགས་ཐོན་ན་ཨ་ནི་ང་ལ་པེ་ཤ་དེ་ནས་མ་ཏིས་ཤིག་རོགས་པ་བྱེད་རོགས་བྱེད་ཡ་ལབ་སོང་སྐད། ཨ་ཡི་གེ་མི་འཁྲུག་ཡོད་དུ་ཀྱེ་དཀོན་མཆོག་གསུམ། ང་ཧང་སང་གི་འདུག་ད་དེ་འདྲའི་མི་ཡོད་ར་འཛམ་གླིང་ནང་ལ་འཇིག་རྟེན་འདི་ནང་ལ་དཀོན་མཆོག་གསུམ་མི་ག་ཅིག་པེ་ཤ་ཟ་ཡ། ཨ་ཡོ་དཀོན་མཆོག་ཨེ་འདྲ་འགྲོ་ག་འདྲ་ང་ཧང་སང་གི་འདུག་ད། ཨ་ལས་ཡ་ཡ་ལ་ག་ཆི་ངས་ཁོ་ལ་ཡ། ཉི་མ་ཁ་ཤས་བཞག་སོང་ར་ཁོས། འདི་ཤུ་ལ་སྐད། ལམ་སང་མེ་སེ་ཇི་སླེབས་སོང་ར། ཅོ་ཅོ་ཁྱོད་རང་པེ་ཤ་རག་ཟེར། ལམ་སང་པེ་ཤ་རེད། ཅོ་ཅོ་ཁྱོད་རང་པེ་ཤ་རག་ཟེར། གླ་ཆ་རག་ཟེར། ང་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། ང་པེ་ཤ་རག་མ་སོང་ལབ་ཡིན་པ། ད་དུང་རག་མ་སོང་ལབ་ཡིན་པ། ཡ་ཅི་མ་ཅི་ང་ཉོབ་སོང་ཡ། འདི་མཉམ་དུ་སྐད་བཤད་ང་། སྤྱིར་བཏང་ང་རང་ཡི་ལས་ཀ་ཡོད་རེད། ང་ཉོབ་སོང་ད་ཡོད། ངས་བི་ལོག་བཏང་བཞག་ཡིན་པ། སྤྱིར་བཏང་ང་བོད་པ་དེ་ཚོ་འདི་ལབ་དགོས་བསམ་སོང་ཡ། བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ང་ཚོ་ཡོད། སི་ཀེ་མར་ལབ་ཡ་དེ་འདི་ཡོང་མ་རེད་ད། ཁོ་བུ་རེད་ཤག་སི་ཀེ་མར་ལབ་ཡ་དེ་བུ་རེད་ཤག་སི་ཀེ་མར་ལབ་ཡ་དེ་བུ་མོ་རེད་ཤག་ལབ་ཡ་ཅིག་ཡོད། དེ་རིག་པ་བཏང་དགོས་འདུག་ད། སི་ཀེམ་བྱེད་ལ། ཁོ་ཚོས་ད་ལྟ་སི་ཀེ་མར་དེ་ཚོས་རིག་པ་བཏང་གི་འདུག་སྤྱིར་བཏང་ནས་དུས་ཚོད་དུས་ཚོད་ཡང་ནས་འདི་ཡི་འགྱུར་བ་འགྲོ་གི་རེད་ཡོད། སི་ཀེམ་ལབ་ཡ་ཅིག་ཡོད། གང་ཅིའི་ཆོས་ད་ག་ལ་བ་ད་སྤུ། སི་ཀེམ་ལབ་ཡ་དེ་འདྲ་འགྲོ་གི་རེད་འདུག་ཨ་བོ་ང་ཏོ་ཧང་སང་སྐད། བུ་མོ་ཡིན་ནའི་ལས་སུའི་བར་ད་ཁྱོད་རང་ཚོ་ནས་གཟབ་གཟབ་བྱེད་ན་མ་གཏོགས་ཡོད་དཀོན་མཆོག་བུ་མོ་ལབ་ཡ་དེ་དཔེ་བུ་མོ་དང་བུ་ཡིན་ནའི་སུ་ཡིན་ནའི་ར་དཔེ་ངན་པ་རེད་ད། ངའི་པ་ཕ་ན་ཡི་འདུག་ཨ་མ་ན་ཡི་འདུག་ལབ་ནི་ལས་ཀ་ད་ས་ཆ་ཡོད་རྒྱུ་བྱས། ནང་ཡོད་རྒྱུ་ནང་ཡག་པོ་ཡོད་རྒྱུ་བྱས། གླ་ཆ་དེ་ཚོ་ཁྲག་ཁྲག་ཡོད་རྒྱུ་ལས་ཀ་དེ་ཚོ་ཁྲག་ཁྲག་ཡོད་རྒྱུ་ད་འདོད་སློང་རྒྱག་ནས་འདི་དེ་ངས་འདི་ཡོད་ད། བུ་དང་བུ་མོ་ཡིན་ནའི་རེད་ད་སི་ཀེ་མར། ཨ་ནི་ཁོ་རང་ཚོ་བེང་བེ་ལེན་སི་སྔོན་ནས་ཡག་པོ་ཡོད་རེད་ད། ད་བེང་བེ་ལེན་སི་དེ་སའིཌ་ལ་བཞག་བཞག་ཡ་ཅིག་ཡོད། ཨ་ནི་མི་རྩ་ནས་བརྐོ་ཡ་དེ། ད་འགྲོ་སོང་བཏང་ཡ་ཆེད་དུ་ཡིན་ནའི་རེད་ག་རེ་ཡིན་ནའི་མི་རྩ་ནས་ཡག་ཐག་ཆོད་བརྐོ་ཡོད་རེད་ད། གཅིག་བརྐོ་ན་ཡོད་དཔེ་ཞེ་ན་ཚ་བོ་བརྐོ་ཡ་བརྐོ་ངེས་གྲངས་ཅིག་ཡོད་འོང་དེ་རེད་དོ། ད་སྤྱིར་བཏང་འོ་ནི་ངས་མི་མང་རྣམ་པ་ཚོ་འོ་འདི་ལབ་དགོས་བསམ་སོང་ཡ། ཁྱེད་རང་ཚོ་གཟབ་གཟབ་བྱས་ནས་བཞུགས་རོགས་བྱེད། དེ་འདྲའི་འགྲོ་ཡ་དངུལ་ཕ་ཨེ་འདྲ་དེ་དངུལ་སྒང་ལ་སྐད་ཆ་སླེབས་དུས་ཡ་བི་ལོག་བཏང་བཞག་ན་ཡག་ཤོས་རེད། ཡང་མིན་ན་ཡ་པུ་ལིས་འགྲམ་ལ་FIR་བཏང་དགོས་ཡིན་ན་རེད། ཕོན་ནམ་བར་དེ་ཕར་སྤྲད་དགོས་ཡིན་ན་མིན་ན་ཡ་པུ་ལིས་ལ་ཀམ་པི་ལེན་རྒྱག་རོགས་བྱེད། རི་པོར་སྤྲད་རོགས་བྱེད་ཡ། དེ་སི་ཀེམ་ལབ་ཡ་དེ་དཔེ་ཞེ་ན་ཚ་བོ་འདུག་ད། དངོས་གནས་འོ་ར། ད་མི་སྔོན་ནས་སི་ཀེམ་བྱེད་མཁན་དེ་ཚོ་སི་ཀེམ་བྱས་ནས་ད་ག་རེ་བྱེད་དགོས་ཡིན་ནའི་བྱས་ཚར་རེད་ཡ། ཁོང་ཚོས་ཡ། ཡར་རྒྱས་བཏང་དགོས་ཡིན་ནའི་ག་རེ་ཡིན་ནའི་ར། ཨ་ནི་འདི་ལ་སློང་ཚར་ན་ད་དཔེ་འགྱོད་པ་མ་གཏོགས་ཡོད། གཞན་པ་བི་ཌིའོ་བཟོས་ནས་འགྱོད་པ་སྐྱེ་ཡ་མ་གཏོགས་ཡོད། གཞན་པ་འདི་ཁྱད་པར་ཞེ་དྲག་བཟོས་མ་རེད་ད། འགྱོད་པ་སྐྱེ་ནས་བསྡད་བསྡད་ཡ་མ་གཏོགས་ཡོད། ཨ་ནི་མི་མང་རྣམ་པ་ཚོ་འོང་དེ་ངས་ཞུ་དགོས་བསམ་སོང་། ཨ་ནི་སི་ཀེ་མར་ཟེར་ནི་ཨ་ནི་ཁྱོད་རང་ཚོ་ནས་གཟབ་གཟབ་བྱེད་རོགས་གནང་། ད་ལྟ་ཡིན་ནི་ང་ཡིན་ནི་ཡོད་ད་སོ་སོ་བི་ཌི་ཡོ་འདྲ་བོ་དང་ཨ་ནི་ཡུ་ཊུབ་བཟོས་ནས་ཡོད་ད་པེ་ཤ་རག་ཡ་ཡོད་རྒྱུ་འདྲ་བོ་བཟོས་ན་མ་གཏོགས་ཡོད། གཞན་པ་ཡོད་སོ་སོ་ལ་དཀའ་ལས་བརྒྱབ་ནས་པེ་ཤ་ཟ་བ་རུ་མ་གཏོགས་ཡོད། མི་ལ་ཨ་ནི་རྐུབ་སྟོད་ཡོད་ཀྱི་ང་ལ་པེ་ཤ་གཅིག་མེད་གཅིག་མེད་ལབ་ཡ་ཅིག་ཡོད། ང་ཨ་ནི་བྱེད་དགའ་བོ་མེད། བྱས་ཙང་ཡོད། དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་ང་དཀའ་ལས་རྒྱག་སོ་སོ་ལག་པ་རྐང་པ་ཚང་མ་ཡོད་ཡོད། ང་རང་དཀའ་ལས་རྒྱག་གི་ཡོད། ཨ་ནི་མི་ལ་སློང་དགོས་ཨེ་འདྲ་མེད་རེད་ཡོད། ག་ཅི་ནས་སློང་དགོས་སྙིང་རྗེ། ཁོ་རང་ཚོ་ཡིན་ནའི་སོ་སོ་དཀའ་ལས་རྒྱག་དགོས་རེད་བ། དཀའ་ལས་རྒྱག་དགོས་རེད། ཨ་ནི་ཁོ་རང་ཚོ་དཀའ་ལས་རྒྱག་རྒྱུ་དེ་ངས་འདི་བྱེད་པ་ཅིག་ཡིན་ན་ཚེ་གཞུག་མ་ང་འདི་ཚང་མ་ཕར་འདི་བཏང་དགོས་ར་ཡ། ག་ལབ་རེད། ཕར་དྲིན་ལན་འཇལ་དགོས་ར་ཡ། ཚེ་གཞུག་མ་ང་ཉན་གྱི་རེད་བ། འོ་འདི་གི་མི་མང་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། འོ་འདི་ཞུ་དགོས་བསམ་སོང་། ཨ་ནི་བི་ཌི་ཡོ་ད་མི་གཞན་པ་ལ་ཨ་ནི་ཤེར་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་།